Welcome back to Deep Platform. Please subscribe. དེ་ཡང་རྩ་ཤེ་གི་འགྲེལ་བ་སྒྲོན་མ་གསལ་བ་ཟེར་གྱི་ཡོད་རེད་བ། དེའི་ནང་ན་ཡང་ཚིག་ད་ག་རང་བེད་སྤྱོད་བཏང་ཡོད་རེད། སྣང་བ་དགག་དགོས་གི་མ་རེད། སྣང་བ་དགག་པ་ལ་དགོས་པ་ཡོད་མ་རེད། སྣང་བ་དགག་ནུས་གི་མ་རེད། སྣང་བ་སུས་ཀྱང་དགག་གི་མ་རེད་ཟེར་ཡོད་རེད། དེ་གཅིག་རེད། དེ་བཞིན་དུ་འདི་ད་ང་ཚོ་ཡིན་ན་དཔེ་དེ་ཚིག་གི་དགག་བྱ་ཁྱབ་ཆེ་བ་ཟེར་བ་འདྲ། འདི་གི་དེ་ཡོད་རེད་བ། དེ་ནས་འདི་རེད་བ། སྟོད་ལུང་རྒྱ་དམར་ཡོད་རེད་བ། སྟོད་ལུང་རྒྱ་དམར་གྱི་བདེན་གཉིས་ཀྱི་ནང་ན་ཟེར་བ། དེ་ནས་དགག་བྱ་ཁྱབ་ཆེ་བ་གསུངས་ཡོད་རེད། ད་ནི་སྣང་བ་ཁྱོན་ནས་དགག་གི་མ་རེད། ད་དེ་ནང་ན་ཡང་དེ་ནང་བཞིན་བྱས་ནས་གསུངས་ཡོད་རེད། ད་སྣང་བ་དགག་ཟེར་མཁན་ཁ་ཤས་ཅིག་ཡོད་རེད། ད་མཁས་པའི་ཁྱབ་ཁོངས་ཀྱི་ནང་ནས་ཟེར་བ་དང་ཁྱབ་ཁོངས་ཆུང་ཆུང་ཅིག་རེད་བསམ་གི་འདུག་ངའི་བསམ་ཚུལ་ཡིན་ད། ངས་ན་ངས་བསམ་ན་དེ་འདྲ་ཅིག་རེད་འདུག་བོད་སྔ་རབས་པ་དེ་སྣང་བ་དགག་མི་དགག་ཅེས་བཤད་ཡོང་དུས་དེ། སྔ་རབས་པ་རེད། སྔ་རབས་པ་སྣང་བ་དགག་གི་མ་རེད། རང་གི་ནང་ནས་ཟེར། ལྷག་པར་དུ་བླ་མ་མི་ཕམ་འདྲ་ཡིན་ན་ཟེར། སྣང་བ་ཁྱོན་ནས་དགག་གི་མ་རེད། ག་ལེ། མ་ངོ་མ་དགག་ད་དགག་རེད། དགག་ད་དགག་རེད། སྤྱིར་བཏང་སྔ་རབས་པའི་ཡིག་ཆའི་ནང་དུ་སྣང་བ་མི་དགག་ཟེར་ཡོང་དུས་དེ་སྔ་རབས་པའི་ཐལ་འགྱུར་བའི་ལྟ་བ་དེ་བཤད་ཡོང་དུས་དེ། ཅུང་ཙམ་ཕོ་ལ་ལ་ཡི་སྔགས་ཀྱི་ལྟ་བ་དང་ཉེ་ལ་ལ་ཡི་བཤད་འཇུག་ཏུ་ཅི་ཡོད་རེད་ད་དེ། དེ་འདྲ་བཤད་ཁྱེར་འོང་ཡིན་ན་ད་དཔེ་དང་ནང་གཅིག་གི་བཀའ་གདམས་པ་བདེ་གཤེགས་འདྲ་འདྲ་རེད། གཙང་སྟོན་རྡོ་རྗེ་རྒྱལ་མཚན་ཟེར་གོ་ནི་འདྲ་འདྲ་དང་། ཨ་ནི་ད་དེ་མ་ཡིན་པར་དེ་ནི་ད་དེ་འབེར་སྟོན་ཟེར་གོ་འདྲ་སྨན་ལུང་ཟེར་གོ་འདྲ་འདི་ཚོ་ཁྱེད་ཀྱི་སྔགས་ཀྱི་ལྟ་བ་དེ་ཚོ་ཐལ་འགྱུར་བའི་ལྟ་བ་དེ་མ་རེད་བ། ང་ཚོས་གནད་དོན་ཏག་ཏག་རེད་རེད་རེད། ངས་ད་ལྟ་ཁོང་གི་དྲི་བ་ཅིག་ཡོད་རེད་བ། ངས་མར་ཐོང་མར་ཐོང་མར་ཐོང་ང་མར་ཐོང་མར་ཐོང་ང་དེ་མར་འཁྲུག་དགོས་རེད་འཁྲུག་དགོས་རེད། མེད་མེད་ད་ང་ཚོས་འཁྲུག་དགོས་རེད། ཡ་ཡ་ཡ། ང་ཅིག་འཁྲུག་ཡོང་རེད་དེ་མ་འཁྲུག་ཡོང་རེད་རེད་བ། དེ་འདྲའི་ཡིན་ཤེས་ཡོང་དུས་དེ་ཡ་ར་ཅུང་ཙམ་ཐོ་ལ་ལ་ཡི་ཐལ་འགྱུར་གྱི་ལྟ་བ་དེ་སྔགས་པ་དེ་སྔགས་དང་ཡ་ར་སྦྱར་ནས་དེ་ནས་བཤད་འཇོག་ནི་གཅིག་ཡོད་ད་ཅུང་ཙམ་ཐོ་ལ་ལ་ཡི་དེ་འདྲའི་ཡིན་ཤེས་ཁྱེར་ཡོང་དུས་དེ་སྣང་བ་དེ་ཕར་དེ་ན་དགག་གི་མེད་པ་ལྟ་བུའི་ཅིག་བཤད་འཇོག་ནི་གཅིག་ཡོད་རེད། ཨ་ནི་དེ་མ་ཡིན་པར་སྔ་རབས་པའི་གཞུང་གི་ནང་དུ་ནི་ཐལ་འགྱུར་བའི་ལྟ་བ་དེ་སྔགས་ཀྱི་ལྟ་བ་དང་ཡ་ར་མི་སྦྱར་བར་ཐལ་འགྱུར་བའི་ལྟ་བ་དེ་ཐལ་འགྱུར་རང་གི་གོ་ས་ན་བཞག་ནས། ཐལ་འགྱུར་བའི་ལྟ་བ་མ་ར་ཅིག་བཤད་ཀྱི་ཡོད་རེད་ད་དེ། ད་དེ་ཚོ་མགོན་པོ་ཀླུ་སྒྲུབ་ཀྱི་དེ་ནས་ད་ཨ་མ་རྩ་བ་ཤེས་རབ་དང་རེད་ག་དེ་ནས་འདི་ཆ་ག་སོ་གཙོ་བོ་ཅིག་དེ་ཁྱེད་རང་ཅིག་བཤད་འོང་ནས་ཡོད་རེད། དེའི་ཐང་ནས་ན་ད་སྔ་རབས་པ་རྣམས་ཀྱི་སྣང་བ་དེ་དགག་ཟེར་གི་ད་ལྟ་ཡོད་ནི་རེད་བསམ་རེད་ཨ། ད་དེ་ང་ཡིན་ཨ། ད་དེ་ཅི་བྱུང་རེད་བ། དེ་ད་ཅིག་འོ་སྔ་ཕྱི་གི་ཐོག་དེ་ནས་སྣང་བ་དགག་མི་དགག་ དེ་ང་ཚོས་ཅིག་ལྟ་དགོས་ཡ་ཅིག་རེད། དངོས་གནས་རེད། དྲང་མོ་ནས་ལྟ་དགོས་ཡ་ཅིག་རེད། ད་དེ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 ། ལྷག་པར་དུ་སྔ་རབས་པ་འདི་ག་ལྟ་དགོས་ཡ་ཅིག་ དེ་དེ་དེ། དེ་སོང་དུས་ད་འོ་སྔ་རབས་དང་ཕྱི་རབས་ནས་སྣང་བ་དགག་མི་དགག་ཟེར་བཤད་འོང་དུས། སྔ་རབས་པ་སྔ་རབས་པ་དགག་ཕྱི་རབས་པ་རྣམས་ཀྱི་སྣང་བ་དེ་ལྟ་བ་ད་འགོག་ནུས་ནི་མ་རེད་ཟེར་གྱི་དེ་གཅིག་རེད་བ། ད་ནང་གི་གཙོ་བོ་དེ་དེ་རེད། དེ་དགག་ནུས་གི་མ་རེད། དགོས་པ་ཡོད་མ་རེད། དགག་ནུས་གི་མ་རེད་ཟེར་ནུས་གི་ཟེར་ད་ག་རེ་འདུག་བ། ད་ནུས་མི་ནུས་ག་འདྲས་ཟེར་འོང་དུས་འདུག་བ། ག་འདྲས་ཟེར་འོང་དུས་ནུས་མི་ནུས་ཟེར་བ་དེ་ད་དོན་དཔྱོད་རིགས་ཤེས་ཀྱི་དོན་དཔྱོད་རིགས་ཤེས་ཀྱི་བཤད་ན་སྣང་བ་དེ། འགོག་ནུས་དང་མི་ནུས་དང་མི་ནུས་དང་ད་ལྟ་ད་རེད་དེ། དེ་རེད་ང་གི་གྲོགས་ཤིག་གནད་འགག་དེའི་སྒང་དུ་ནི་དེའི་སྒང་དུ་ནི་བཤད་འོང་དུས་ཨ་མ་ཕྱི་རབས་པའི་འདོད་ཚུལ་གྱི་ནང་དུ་ནི་ཙི་གེ་ཟིག་ངས་བལྟས་ན་མི་འདྲ་ས་ཟིག་གི་འདོད་ཚུལ་གཉིས་ཐོན་འདུག་གཅིག་གང་རེད་ཟེར་སོང་ན་ད་ཀུན་མཁྱེན་གྱི་ཡིག་ཆ་ནང་གི་ནི་འཇང་བཞད་པའི་ཡིག་ཆ་ནང་འདི་ཚོ་ནང་བཤད་ཁྱེར་འོང་དུས་དེ་བུམ་པ་དེ་ཚོ་དོན་དཔྱོད་རིགས་ཤེས་ཀྱི་སྣང་རིགས་ངོའི་དགག་བྱ་རེད་ཟེར་ཅིག་གསུངས་བཞག་པ་རེད། དེ་མོ་ཡོད་པ་དེ་རེད། རིགས་ངོའི་དགག་བྱ། སུས་གསུངས། མེད་མེད་དེ་སུས་གསུངས་རང་། ཡོད་པ། བུམ་པ་རིགས་ངོའི་དོན་དཔྱོད་རིགས་ཤེས་འོང་དུས་བུམ་པ་དོན་དཔྱོད་རིགས་ཤེས་ངོར་ཡོད་པ་དེ་དགག་བྱ་རེད་ཟེར་གི་རེད། རེད་ཨ། དེ་བུམ་པ་དོན་དཔྱོད་རིགས་ཤེས་ངོར་ཡོད་པ་དེ་དགག་བྱ་རེད་ཟེར་གི་རེད། ཡོད་པ་དེ་དགག་བྱ། ག་ལེ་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 ཡོང་ང་། དེ་གཞན་པ་ནུ་ཅི་ནང་དུ་ན་ག་ལེ་ས་འོག་གོ་ག་ལེ་དོ་ཨ། ཡིག་ཆ་གཞན་དུ་སུ་ནང་ན་ཁྱད་པར་ཡོད་མ་རེད། ད་ག་ལེ་དོ་ཨ། ག་ལེ་ལོ་ལོ་ལོ་ཡིན་ཡ། ཕྱི་སོང་ཟེར་ཆ་སོང་མིན་ད་དེ་ག་ ཞིབ་ཆ་དང་དེ་ད་མཐོང་བ་ད་ཡིན་སོང་། བགྲོ་གླེང་ཟེར་ཡོང་དུས་ད་ག་ལེ་སོང་ན་ཡག་པོ་ཡོད་ཡ། ངོ་ཚ་ཅན་ནས་ང་ཚོ་ཅིག་ཅིག་དེ་ཅིག་ཚིག་ནས་བཏང་རྒྱུ་རེད། ད་སོང་སོང་། མ་མ་དགེ་ལུགས་ཁྱད་པར་ཡོད་བཤད་ཆོག་ནས་ག་ལེ་བཤད་ཆོག་དང་པོ་ད་ལྟ་ མ་མ་ད་རུང་མ་འདི་རབ་ཏུ་བཤད་ཆོག་ལས་ཤིག་ཆགས་ཡ། རབ་ཏུ་བཤད་ཆོག་ཐོག་ནས་ད་ན་རྒན་རབ་གསལ་གྱིས་ལན་ཅིག་བཏབ་སོང་ཨ། ད་ངས་དེ་ལྟ་ཚུལ་མི་འདྲ་ཅིག་ག་རེ་ཟེར་ན་རབ་གསལ་གྱི་སྔོ་འཛིན་མིག་ཤེས་སྔོན་པོ་དྲན་པའི་དྲན་ཤེས་འཇོག་གི་རེད། དྲན་པའི་དྲན་ཤེས། ཡུལ་སྔོན་པོ་དྲན་ཤེས་འཇོག་གི་རེད། ཨ་རེད། ཡུལ་སྔོན་པོ་དེ་དྲན་ཤེས་འཇོག་གི་རེད། ཡུལ་སྔོན་པོ་དེ་རེད་བ། མིག་ཤེས་ཀྱིས་འཇོག་གི་རེད། ངས་བཀའ་ལན་བཏང་། ཡུལ་སྔོན་པོ་མིག་ཤེས་ཀྱིས་འཇོག་གི་རེད། ད་ཆི་རེད་ཟེར་ན་ང་ཚོ་ཚིག་གསལ་ནང་འདི་འདྲ་ཅིག་ཡོད་རེད། དེ་ང་ཞིབ་པོ་ཅིག་ཡོད་རེད། ད་དེ་ ཡན་ཆད་རྣམ་པའི་རྗེས་སུ་ཤེས་པ་དག་གི་རང་གི་ངོ་བོ་ཡོད་པ་ཉིད་པའི་ཚད་མ་དག་གི་ངོ་བོ་ཉིད་པ་ཡིན་ནོ་ཟེར། ངས་ཅིག་རྫོགས། ངས་ཅིག་རྫོགས། ངས་ཅིག་རྫོགས་རེད། ངས་ཅིག་རྫོགས། ད་ངས་བུམ་པ་དེ་དོན་དཔྱོད་རིགས་ཤེས་ངོར་ཡོད་པ་དེ་ ཁོང་རྣམ་པའི་གསུང་ཚུལ་དེ་ནི་དང་དུ་ངས་ཀྱང་ད་ལྟ་ཨ་རེད། ག་ལེ་ག་ལེ་ག་ལེ་ག་ལེ། རིགས་ཤེས་ངོར་ཡོད་པ་དེ་དགག་བྱ་རེད། རེད་ཀྱང་དུ་རིགས་ཤེས་ངོར་ཡོད་པ་དེ་དོན་དཔྱོད་རིགས་ཤེས་ཁེགས་ཀྱི་རེད་ཟེར་ཡོད་རེད། རིགས་ཤེས་ངོར་ཡོད་པ་དེ། རིགས་ཤེས་ངོར་ཡོད་པ་དེ་དོན་དཔྱོད་རིགས་ཤེས་ཁེགས་ཀྱི་རེད་ཟེར་རྒྱུ་དེ། བུམ་པ་ཆ་དང་ཆ་ཅན་ཕྱེ་བའི་སྒོ་ནས་བུམ་པ་བདེན་གྲུབ་དགག་བྱེད་ཀྱི་རིགས་པ་ཡོད་ཀ། དེ་རིགས་པ་དེ་མ་གཏོགས་བུམ་པ་དོན་སྤྱི་རིགས་ཤིག་ངོར་ཡོད་པ་འགོག་བྱེད་རིགས་པ་ལོགས་ཀ་ཡོད་མ་རེད། ཡོད་མ་རེད། དེ་དྲང་མོ་བཤད་ཡོད་མ་རེད། ཡོད་མ་རེད་ཡ། དེ་ཡོད་མ་རེད། ང་སོ་སོ་ད་དེ་ཡོད་མ་རེད། ཡོད་མ་རེད། བསམ་བློ་གཞན་པ་གཏོང་གི། ཡ་ད་དོ་ད་ག་ལེ་ག་ལེ་ག་ལེ་བསམ་བློ་གཏོང་གི། ད་ལྟ་དོན་དག་ཤུགས་ཆེ་ཆེ་རིགས་པ་དེ་སྒྲུབ་བྱེད་རིགས་པ་བསམ་བློ་གཏོང་གི། ད་ལྟ་དེ་མ་ད་དེ་བསམ་བློ་གཏོང་གི། དེ་སོང་དུས་ད་བུམ་པ་ཆ་དང་ཆ་ཅན་ཕྱེ་བའི་རིགས་པ་དེ། བུམ་པ་དེ་ཉིད་དོན་སྤྱི་རིགས་ཤིག་ངོར་ཡོད་པ་ཁེགས་ཚུལ་དེ་དང་། བུམ་པ་བདེན་གྲུབ་ཁེགས་ཚུལ་དེ་དང་། སྔ་རབས་པ་རྣམས་ཀྱིས་བུམ་པ་ཁེགས་ཚུལ་རེད་ཟེར་གྱི་དེ་ཚོ་གཙོ་བོ་བཤད་ན་གནད་གཅིག་རྒྱབ་འདུག་ཨོ་དེ་ཡོད། ཨོ་དེ་རེད། ང་ཤེས་གི་མི་འདུག་བདེན་པ་རེད། བདེན་པ་རེད། བདེན་པ་རེད། གནད་གཅིག་རྒྱབ་འདུག་གནད་གཅིག་རྒྱབ་འདུག་ག་དུས་ནས་གནད་གཅིག་རྒྱབ་འདུག་དངོས་གནས་རེད་བསམ་འདུག་ད་རེད། ད་རེད། གཅིག་རྒྱབ་འདུག་གནད་གཅིག་རྒྱབ། གནད་གཅིག་རྒྱབ་འདུག་ད་ཡག་པོ་ཡོད། ཡག་པོ་ཡོད། མི་མཐུན་ཧ་ལས་པ་ཡོད། ད་དེ་ཡག་པོ་ཡོད། ད་ཅིག་ཤོས་ཀྱིས་མ་རྙེད་པ་དེ་ལ་ད་ག་ལེ་འདུག་ག་ལེ་འདུག་དགག་པ་རེད་ཟེར་བ་རེད། དེ་སོང་ཅིག་ཤོས་ཀྱིས་མ་རྙེད་པ་རེད་མིན་ནི་དགག་པ་མ་རེད། ཐ་སྙད་བཞག་ཚུལ། ཐ་སྙད་བཞག་ཚུལ་ཁྱད་པར་ཡག་པོ་མ་རེད། ད་ཐ་སྙད་ ང་ནང་ནང་འདི་སྒྲོལ་མ་ཡོང་ནས་དྲང་བོ་བཤད་ན་བློ་སྐྱེད་ཅིག་ང་སྟེར་རག་སོང་། ག་ལེ་འདུག་ད། དོན་དག་ཤུགས་ཆེ་ཅི་རིགས་ཀྱི་ཀུན་རྫོབ་འགོག་གི་རེད། དེ་དུས་ང་ཚོ་ནམ་རྒྱུན་བློ་ངོར་བསྡད་གི་ཡོད་མ་རེད། ཧ་ར་བསྟན་ནི་དེ་ཡི་དུས་དོན་དག་ཤུགས་ཆེ་ཅི་རིགས་ཤིག་གི་བློ་ངོར་ཀུན་རྫོབ་ཀྱི་ཆོས་འགོག་གི་རེད་ཟེར་ཏེ་དགེ་ལེགས་གི་རེད། ཀུན་རྫོབ་ཀྱི་ཆོས་གང་ཡིན་དོན་དག་ཤུགས་ཆེ་ཅིག་ངོར་ཡོད། ངོར་ཡོད་པ་ག་རིགས་ངོ་གི་ཆེ་རེད་ཟེར་ནི་གང་ན་གཅིག་རྒྱབ་འདུག་རེད། ཐ་སྙད་བྱས་མ་བྱས་རེད། ཐ་སྙད་དེ་ཐ་སྙད་བྱས་མ་བྱས་མ་གོ། དེ་རེད། དོན་དག་ཤུགས་ཆེ་ཅི་རིགས་བཤད་འདུག་ད་ལྟ་བ་ཆི་ནི་རྙེད་གི་མི་འདུག་བ། ད་ངས་ལྟ་བ་གོ་གི་ཞིག་གི། ད་ང་ལ་ད་ཁྱོད་ལྟ་བ་རྙེད་ཅིག་བཤད། མེད་མེད། དངོས་གནས་དངོས་གནས་རེད། ད་ག་ལེ་ལྷུག་ལྷུག་ཅིག་བཤད་དགོས་རེད། ཁོང་གིས་ལྷུག་ལྷུག་བྱེད་དགོས་མ་ལྟ་བ་རྙེད། ཐ་སྙད་ཀྱི་ཆོས་དེ་དང་པོ་ཡོང་སྟངས་ག་འདྲ་བ་རེད། ང་སུ་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་སྐད་ཆ་དེ་བཤད་ཡོད་རེད་བ། མ་མ་ད་ཡོང་དུས་འོད་ཀྱང་ད་འོད་ཀྱང་མ་ད་མ་འོད་ཀྱང་མི་འདུག་དེ་ནི་ཨིན་ངོར་དེ་འོང་གི་འདུག་ད་མི་འདུག་དེ་ནི་ང་རེ་ལྟ་གི་རེད་མ་གཏོགས། ང་ཚོའི་སྣང་བ་ཁྱོན་ནས་མེད་ཟེར་ལབ་པ་ཡིན་ན། ཨ་ནི། གདགས་གཞི་ལ་ལྟོས་པའི་བཏགས་ཆོས་ཀྱི་སྣང་བའི་དེ་དག་ཁྲིད་ནས། དཀའ་ལས་དེ་ཁག་པོ་རེད། ག་འདྲ་ཡོང་གི་རེད། མ་མ་མེད་ལོང་། གདགས་གཞི་མེའི་ཕུང་པོ་ལ་བརྟེན་ཏེ། གདགས་གཞི་མེའི་ཕུང་པོ་ལ་བརྟེན་ཏེ། མེ་ཟེར་ཡ་ཅིག་སྐད་ས་ཡང་འདི་ཉིད་དུ་ཟེར། སྐད་ས་ཡང་འདི་ཉིད་ཡིན་ཟེར་ས་དེ་རང་ངོགས་གི་རེད་མ་གཏོགས་དེ། ཆོས་པས་སྐད་ས་དེ་ཟབ་མོ་འདུག་སྐད་ས་དེ་ཟབ་མོ་ཞིག་ད་ཉིད་དུ་ལྷ་པོ་བཟོ་རྒྱུ་དེ་ལྟ་དགོས་རོགས་དེ། དེ་དེ་རེད། ད་ཡིན་ན་ལ་ཅི་ཅི་ཅི་མ་ཕངས་པ་དེ་ལ་དེ་ཤུགས་ཆ་ཅིག་མ་གཏོགས་དགོས་མ། བུམ་པ་བཙུགས་རྩིས་ཀྱི་རུས་པའི་གི་ངོ་ལ་བུམ་པ་ཅིག་ཡོད་ན་རྩིས་འོང་དུ་ཡོད་སོ་རེད། དེ་བདེན་པ་གྲུབ་ཚར་རེད། དེ་མིའི་ལས་པ་དེ་རེད། དེ་ཤུགས་ཆ་ཅིག་ཁོང་གཉིས་དགོས་མ་དཀའ་ལས་ཅིག་ཡོད་མ། ཐོག་མཐའ་བཙུགས་རྩིས་ཀྱི་བློ་ཡིས་ད་ལྟ་འཇུག་པའི་རང་འགྲེལ་དུས་སུ་གི་ནང་ལོགས་ལ། བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་གྱིས་དེ་ཁག་ལས་པ་རེད་མ་གཏོགས། ཨ་ནི་ཆོས་ཅན་གཙང་སྒྲུབ་བྱས་ནས་བདག་གཞི་དང་བཏགས་ཆོས་འཕྲད་ཚུལ་བྱས་ནས་གྲུབ་བསྡད་ཡ་དེ་བཀག་དགོས་རེད་ཟེར་ལས་པ་མ། ད་འདི་མ་མ་མ་ད་ཁོ་བཀག་སོང་ན་གོ་མ་གོ་འདུག་ཆོག་རེད་དེ་རང་ཁོ་ཐིག་གི་ཁོ་ཐིག་གི་ལས་པ་རེད་བ། དངོས་གནས་ད་ད་མ་ཉོན་ད་ཇི་ཙམ་ད་ཉོན་འདུག་མོ་ཟེར་ཡ་དེ་ཐ་སྙད་རེད། མ་རེད་མ་རེད། མ་རེད་མ་རེད་ཟེར་དུས་ཚོད་རེད། མི་ཟེར་ཡ་དེ་དང་པོ་དེ་ཉོ་ཨ་ནི་མེད་མེད། ཐ་སྙད་མང་ཆུང་གྱུར་རེད། ད་བདག་གི་ཕུང་པོ་དང་འཁྲིལ་ཡོང་དུས་སུ་ལ་བཏང་ན་གོ་ངོ་ལ། རྒན་ཆོས་ཀྱི་ཁྱེད་རྣམ་པ་གཉིས་ལན་རེ་རེ་རྒྱབ་ཐུབ་ཡ། ད་ཉོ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 ། ང་ཚོ་དྲི་བ་དྲིས་ལན་ཟེར་ན། ང་ཚོ་ཉོ་ཉོ་ད་ཁྱོད་སྐྲག་དུས། མེད་མེད་མེད་ཁྱོད་སྐྲག་དུས། ད་དེ་མ་གོ་ནོ་མ་མི་གོ་རེད། དེ་ད་སྟོང་ཉིད་མ་དེ་གོ་དངོས་གནས་རེད། རྟེན་འབྲེལ་གྱི་ཆོས་དེ་འོང་སྟངས་ག་འདྲ་འོང་རེད་ཟེར་དུས་ཁོ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་གི། ཨ་ནི་བློ་ཡིས་ཕར་བཏགས་པ་རེད་ཟེར། མ་མ་མ་ང་ལ་དངོས་གནས་ལ། མ་མ་མ་རྫོགས་མ་རྫོགས་མ་ཨ་ནི་མ་གོ་སྡུག་སྦྱོང་རེད། ད་དེ་སྐད་ཆ་དེ་ག་རེ་གོ་གི་མི་འདུག་ཅི་ཅི་མ་རེད་གི་མི་འདུག་ཟེར་དུས་མི་ནག་པོ་ཟེར་ཟེར་གི་མ་གཏོགས་གནས་ལུགས་དངོས་གནས་ཤེས་ས་དེ་ཐོག་ནས་མེད་རེད། ད་གཟོད་ང་ཚོ་ངེད་ལ་ཉོན་དང་དབུ་མ་འཇུག་པའི་རང་འགྲེལ་གི་ནང་ལོགས་ལ། ཨ་གོ་ཨ། ད་དགོས་མི་འདུག་ནོར་རོགས་མ་ཡིན་ན་ཐབས་ཤེས་ཡོད་མ་དཀོན་མཆོག་མ་རེད་ཨ། ད་ལྟ་ཁྲ་མ་ཁྱེད་དེ་གོ་རྒྱུ་མེད་ཁི་ཤོག་མེད་རེད། ཇི་སྲིད་མི་འདུག་མི་འདུག་ད་དེ་དྲིས་ན་མ་རེད། དངོས་གནས་ཤེས་དགོས་ས་དེ་ཤེས་ཐུབ་མི་འདུག་གངས་རི་སྔོན་པོ་སྣང་བའི་རང་བཞིན་རྒྱུད་ལ་སྐྱེས་ཚར་ནས་རྗེས་ནས་ངས་གངས་རི་སྔོན་པོ་མཐོང་སོང་སྙམ་པའི་ དྲན་པ་སྐྱེས་པ་འདྲ་མཉམ་རེད་པ་ལ། དྲན་པ་གཅིག་དེ་ དེ་ནས་དྲན་པ་ངས་གངས་རི་སྔོན་པོ་མཐོང་སོང་སྙམ་སྟེ་ང་ཚེ་གཅིག་ཏུ་ཡིད་ཆེས་ཀྱི་ཡིད་བརྟན་གྱི་ནི་སྐབས་དྲན་ནས་དྲན་པའི་དྲན་པ་རེད། དེ་འདྲའི་དྲན་པ་དེ་སུས་དྲངས་རེད། གངས་རི་སྔོན་པོ་སྣང་བའི་རང་བཞིན་དྲངས་རེད། གངས་རི་སྔོན་པོ་སྣང་བའི་རང་བཞིན་རང་གི་སྣང་བ་ལ་མངོན་སུམ་ཚད་མ་རེད། གཉིས་སྣང་ཅན་གྱི་ཤེས་པ་ནི་རང་གི་སྣང་བ་ལ་མངོན་སུམ་ཚད་མ་ཡིན་པའི་ཁྱབ་པ་དེ་ཐལ་འགྱུར་བས་ཁས་ལེན་དགོས། རང་གི་སྣང་བ་ལ་ཟེར་རོ། གཉིས་སྣང་ཅན་གྱི་ཤེས་པ་ནི་ཚད་མ་ཡིན་པས་ཁྱབ་ཟེར་དགོས་པ་རང་གི་སྣང་བ་ལ་ངོས་ཟིན། དེ་རེད་དེ་རེད། དེ་ཚིག་གསལ་འདོན་ན། གཞལ་བྱའི་རྣམ་པའི་རྗེས་སུ་བྱེད་པ་དག་གི་རང་གི་ངོ་བོ་ཡོད་པ་རྙེད་པའི་ཚད་མ་དག་གི་རང་གི་ངོ་བོ་རྣམ་པར་འཇོག་པ་ཡིན་ནོ་ཟེར། གཉིས་སྣང་ཅན་གྱི་ཤེས་པ་ཡིན་ན། རང་གི་སྣང་བ། རེད་རེད། དེ་གཞུང་ནང་ལན་དུ་རེ་རྒྱབ་ཡོད་རེད་བ། ད་ང་ཚོ་གི་རྒྱ་ལོ་ཐག་ཆོད་དགོས་ཀྱི་ངོ་མ་དེ་ག་རེ་འདུག་ཟེར་དུས། ཡུལ་ཅན་དང་སྣང་བ་ལ་སོགས་པ་དེ་བློ་ལོག་ཤེས་དང་ཚད་མ་གང་ལ་སྦྱར་ཀྱང་སྲིད་སྲིད་དྲན་པ་དང་དེ་དག་གི་ཡང་དག་པ་བཞག་ཐུབ་ཡ་དེ་གཅིག་གྱུར་རེད་ཟེར། དེ་རྒྱ་ལོ་དེ་ནས་སྣང་བ་དེ་ལ་ཚད་མར་སོང་བས་དོན་ལ་ཚད་མར་འགྲོ་མི་འགྲོ་གི་ད་ས་མཚམས་ཀྱི་ཡོད་རེད་བ། ད་དེ་གནད་འགག་དེ་ན་རེད། ད་དེ་གནད་འགག་དེ་ན་ལུང་པ་ནང་ཕེབས་རྒྱུ་ཅིག་ཧ་གོ་རོགས། ཚད་མ་ཟེར་དེ་རང་གི་སེམས་ཐག་བཅད་ལ་ཚད་མ་འགྲོ་གི་རེད། ཡེ་ཀི་རང་ཤོད་ལ་ཚད་མ་ཡིན་པས་ཚད་མ་འཇོག་གི་རེད། འོ་ན་རི་བོང་རྭ་དེ་དོག་པ་རི་བོང་རེད། རི་བོང་རྭ་དེ་དོག་པ་ཚད་མ་མ་རེད། རེད་རེད། ང་ཚོ་དེ་རེད་ད། ད་ང་ཚོ་གནད་འགག་ངོ་མ་ག་རེ་རེད་འདུག་ཟེར་དུས། བཞག་སའི་གྲངས་བརྗོད་པ་ཚད་མ་གཞན་སྐྱེ་དབང་གི་ཡིན་པའི་ཕྱིར་ཟེར་དེ་ང་ཚོ་ལོག་ཤོར་རེད་བ། ཚད་མ་གཞན་སྐྱེ་དབང་གི་ངོ་ཡོད་པ་ད་རང་ངོ་བོ་རྣམ་པ་འཇོག་དགོས་ཟེར་དེ་རེད་བ། ད་སྒྲུབ་བྱེད་ཡོད་ན་མེད་ན་ཁོང་དེའི་ཐོག་ཏུ་གི་འདུག་བ་རེད་བ་རེད་ཟེར་ཐུབ་ཟེར། ད་ཡིན་དུས་བཞག་སའི་རྣམ་པ་རྗེས་སུ་བྱེད་པ་ཙམ་གྱིས་རང་གི་ངོ་བོ་རྙེད་མཁན་གྱི་བློ་ཐམས་ཅད་ཚད་མ་ལ་བཞག་གི་ཟེར་དུས་རང་གི་ངོ་བོ་རྙེད་སྟངས་དེ་ད་རྩ་བའི་ རང་གི་སྣང་བ་ལ་ཚད་མ་འཇོག་དགོས། སྣང་བ་ལ་ཚད་མ་སོང་བས་ཁོ་ལ་ཚད་མ་འགྲོ་མི་འགྲོ་རེ་གཉིས་འདུག་བ། ཡོད་རེད། དུ་མ་རེད། དུ་མ་དེ་ངས་སྔར་མ་ཅིག་ཤོད་རེད། སྣང་བ་ལ་ཚད་མ་སོང་བས་ཁོ་ལ་ཚད་མ་འགྲོ་བ་དང་མི་འགྲོ་གཉིས་འདུག་བ། ལོག་ཤེས་དེ་ཚོ་རང་གི་སྣང་བ་ལ་ཚད་མ་རེད། སྣང་བ་ཚད་མ་ཡིན། སྣང་བ་ལ་ཚད་མ་རེད། དྲན་ཤེས་ཡང་འདྲེན་ནུས་གི་རེད། ཡིན་ན་ཡང་ལོག་ཤེས་དེ་རང་གི་བཞག་བྱ་ལ་ཚད་མ་མ་སྣང་བ་ཙམ་ལ་ཚད་མ་རེད་ཟེར། བཞག་བྱ་ལ་ཚད་མ་རེད། ད་མ་ཡོད་ལ་ཡོད་ལ་ད་དེ་ཚིག་ཡོད་ཀྱི་འཛིན་སྟངས་ཡོད་ལ་ད་དེ་ཚིག་དེ་ཁྱོད་འཛིན་སྟངས་ཡོད་ལ་ཚད་མ་མ་རེད་ཟེར་ཏེ། ད་དྲན་པ་སྲིད་སུ་དྲན་པ་འགྲོ་བ་དང་སྣང་བ་ཧ་གོ་བ་ཚད་མ་སོང་བ་ཙམ་གྱིས་ནི་རང་གི་འཛིན་སྟངས་ཡུལ་ལ་ཚད་མ་འགྲོ་ཐུབ་མི་འདུག་རེད། ད་རང་གི་འཛིན་སྟངས་ཡུལ་ལ་ཚད་མ་ཡིན་པ་དེ་ག་འདྲས་ཀྱིས་གྲུབ་གི་རེད། སྒྲུབ་བྱེད་ཀྱི་རྟགས་བཀོད་ན། རང་གི་འཛིན་སྟངས་ཡུལ་ལ་ཚད་མ་ མི་སླུ་བ་ཡིན་ཏེ་ཟེར་ན་ད་དེ་སྒྲུབ་བྱེད་ཀྱི་རྟགས་བཀོད་ན། ད་སྔོ་འཛིན་མིག་ཤེས་ཚད་མ་ཆོས་ཅན། སྔོ་འཛིན་མིག་ཤེས་ཚད་མ་ཆོས། སྔོ་འཛིན་མིག་ཤེས་ཀྱི་ཚད་མ་དེ་ཆོས་ཅན། ཡ་རོ། སྔོ་འཛིན་མིག་ཤེས་ཀྱི་ཚད་མ་དེ་ཆོས་ཅན། སྔོན་པོ་ལ་ཚད་མ་ཡིན་མི་སླུ་བ་ཡིན་ཏེ། སྔོན་པོ་ལ་སྔོན་པོ་རྟོགས་པའི་ཕྱིར། རྟོགས་རྒྱུ་མཚན་ད་དེ་ང་ཁྱོད་པ་མི་འདི་རེད་པ་ཅིག་མཁས་པ་ཆེན་པོ་ཅིག་ཡག་མོ་ཅིག་ཡག་པོ་ཅིག་ལ་ཡ་ཅིག་དགོས་རྟོགས་མི་རྟོགས་མི་འདི་ག་ཡོད་རེད་རོ། ཕ་ནི་སི་ད་ཡོད་མེད། སྔོན་པོ་ལ་ངེས་པ་འདྲེན་ནུས་པའི་ཕྱིར། དེ་ལ་སྔོན་པོ་ལ་ངེས་པ་འགྲོ་ན་སྣང་བ་འདྲེན་མི་འདྲེན་དེ་ཅིག་ཁྱད་པར་སྣང་བ་ལ་འདྲེན་གི་ཡོད་རེད་པ། དེ་ནས་འགའ་ཅིག་སྣང་བ་ལ་འདྲེན་གི་ཡོད་རེད། རྒན་རབས་ས་ཟེར་གྱི་དེ་ཆ་རྒྱུས་ཅིག་ཡོད་གི་དྲན་ཁོང་ཚོ་ཡིན་ན་ཡང་དེ་ལ་ཁྱབ་པ་ཟེར་ན་ཏོག་ཙམ་དཀའ་མོ་འདུག་དྲན་འདུག་རེད། ཁྱབ་པ་ཟེར་ན་ཏོག་ཙམ་དཀའ་མོ་ཡོད་རེད། ངས་དང་པོ་དེ་ཟེར་བ་རེད། གོ་རྒྱུ་ཅིག་འདུག་དྲན། ངས་དང་པོ་དེ་དང་གོ་རྒྱུ་དངོས་གནས་ཡོད་རེད་ཡ། གོ་རྒྱུ་ཡོད་པ་མ་ཟད་ཨ་ཙི་སྤོར་ཤེས་པ་ད་ཟེར། ཁོང་རྣམ་པ་གཉིས་སྒྲིག་འཛུགས་ཡ་མ་ཟད་བགྲོ་གླེང་སྔ་བ་ཕུལ་མི་ཅིག་ག་རེད་ལ། སྒྲིག་འཛུགས་ཀྱི་ཡ་ཁོ་བོ་ཅིག་ཡ་རེད། རེད་ལ། ངས་དེ་ཟེར། ཡིན་ན་དེ་ན་ལ་ལན་སྐྱེ་བ་རེད་བ། རྟོགས་ཤེས་ཟེར་ཡ་ཁེ་རི་མ་རེད། ཡིན་ན་ཁྱོད་རང་ཚོ་ད་ཁྲ་ས་ལ་ཤེས་ཡོང་དུས་མི་དགོས་ལབ་དེ་དེ་ངའི་སྐད་ལ་ཁག་པོ་རེད་བ། དེ་ལ་ལན་གཅིག་མ་གཏོགས་ཡོད་མ་རེད། དཔེར་ན། སྔོན་པོ་སྔོ་འཛིན་ཚད་མས་གྲུབ་རེད་ཟེར་བ། མ་ཟད་མ་ཟད་ལྟོས་འཇོག་ལེགས་མེད་ད་དུས་དེ་འགྲོ་མ་རེད། ངས་བསོད་ནམས་ཟེར་ཚོད་དོ་དེ་སྐད་ད་ཉུང་དུ་ཆོག་ད་མི་བདེ་བ་ཚིག་མ་འགྲོ་བ་ཁ་རྒྱག་པ་དེ་སུ་གོ་རེད་འདི་ཐེར་གི་ཡོད་མ་དེ་ད་རེད། ད་སྔོན་པོ་སྔོ་འཛིན་ཚད་མས་གྲུབ་རེད་ཟེར་བ། དེ་ལ་མི་སླུ་བ་རེད་ཟེར་ལབ་རོ། དེ་ལ་ཡ་སྒྲུབ་ཚིག་དེ་རྟོགས་པའི་ཕྱིར་ཟེར་ཡ་དེ་གི་ཆུ་འཛུགས་གི་མ་རེད། དེ་བསྒྲུབ་བྱ་རེད། ད་ཁུ་ཤོ་ལ་གོ་རེད་བ། ད་འདི་ཡོང་དུས་དཔེར་ན་ཉོ་ཨ། ཁོ་རང་སྔོན་པོ་ནང་དབང་ཤེས་དེ། གང་རུ། མི་སླུ་བ་ཡིན་པ་དེ། གང་རུ་ལ་མི་སླུ་མེད། གང་རུ་སྔོན་པོ་ལ་མི་སླུ་བ་འགྲོ་གི་མ་རེད། གང་རུ་ལ་འགྲོ་གི། གང་རུ་སྣང་བ་ལ་ཚད་མ་འགྲོ་གི་རེད། སྐད་ཆ་གཅིག་བཤད་པ་རེད་བ། སྣང་བ་ལ་ཚད་མ་ཡིན་ཟེར་དེ་བཤད་པ་བཤད་པ་རེད་བ་ད། ད་གང་རུ། སྔོན་པོ་འཛིན་པའི་དབང་ཤེས་དེ། ང་ཚོ་ཨ་ཡོ། ཡ་ཡ། ཁྱི་ཉུང་མ་བསྡད་ན་དེ་ང་རྒྱུག་གི་ཆོག་ནི། དཀོན་མཆོག་དེ་ངའི་ཤ་ཚ་ཁོ་ལ་ཚད་མ་དངོས་གནས་འདུག་ཐ་སྙད་འགའ་དངོས་གནས་ཤི་ས་ལ་ལ་འདུག་ཅི་ལབ་དགོས་མ། དྲན་པ་འདྲེན་པའི་ཕྱིར་ཟེར་ན་ད་དེ་ངས་ལབ་རྒྱུ་ཐང་ཧ་པའི་ལབ་དགོས་རེད། དེ་ཆུ་ལ་འོང་ནི་ཤི་ཡ་ད་དེ་རེད། ཐ་སྙད་འགའ་དངོས་གནས་དགོས་ན་དེ་རེད། མ་དགོས་ན་དེ་ཐོག་རེད། ད་ཉུང་དུ་ཉུང་དུ་རྒན། མེད་མེད་རྒན་ཉུང་དུ་ད་དེ་རེད། ད་དངོས་གནས་ལས་དེ་དེ་ཐོག་རོགས་ད། གང་རུ་སྔོན་པོ་ནང་དབང་ཤེས་དེ། གང་རུ་སྣང་བ་ལ་ཚད་མ་རེད་དེ། གང་རུ་སྔོན་པོ་ལ་ཚད་མ་མ་རེད། མ་ཡིན་ཏེ། དུང་དཔེར་ན་དུང་དཀར་པོ་འཛིན་པའི་དབང་ཤེས་དེ། དུང་ལ། དུང་སྣང་བ་དང་དུང་དཀར་པོ་གཉིས་ཀ་ལ་ཚད་མ་རེད་ཟེར་ལབ་དགོས་བ། ད་དེ་འགྲོ་སེ་དེ། ཚད་འོང་གི་རེད་བ་ཅི། རེད་རེད། ད་ཉུང་དུ་བཅུག་དེ། ཧ་གོ་གི་འདུག་ཨ་རེད། སྣང་བ་དང་དུང་གཉིས་ཀ་ལ། ཨོ་ཡ། ངས་ནི་མེད་ཅེ། དཀར་པོ་འཛིན་དེ་ཡ་ཅོ་རེད་བ། དེ་ལ་ཁ་ཐག་ལས་ཅིག་རྒྱག་དེ་ག་རེ་བ་རེད་ཟེར་དུས། ཁོ་རྟོགས་རེད་ཟེར་ཡ་དེ་ང་ཚོས་མྱོང་བས་གྲུབ་རེད་ཟེར་ཡ་དེ་སུ་ལབ་ཐུབ་མ་རེད། ད་གནད་འགག་ཅོ་རེད། ཡ་ཡ་ན་ན། ཧ་གོ་གི་འདུག་ཨ་རེད། ཤེས་འདུག་ངས་ཁ་ལས་ལབ་གོ་དཀོན་མཆོག་གཉིས། ཅིག་ལྟད་མོ་ཟིག་ཆ་ན་གོ་གནད་འགག་ཅོ་རེད་བ། གནད་འགག་ཏག་ཏག་ཐོག་ཐོག་ཟིག་ གནད་འགག་ཏག་ཏག་མཐོང་སོང་། མཐོང་སོང་ལེར་བ། ད་ཕ་དེ་ན་ཅི་ཕན་མ། ལུས་ལུས་ཚོ་ད་ད་ཅིག་ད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 ་ཡོད་དུ་ཡོད་ལ་ཡིན། དོ་དགོང་གཉིད་ཁུག་སོང་ཁུག་ན་འགྲོ་ད། ཤོད་ཤོད་དེ་དེ་ག་རེད་ད་ནི། ད་ཉུང་བ། ད་ལྟ་དགོས་རེད། ལྟ་དགོས་ཡིན་མིན་ན་དེ་རུ་གྱོང་མ་རོ། ཡ་ཡ་ཡ་ད་ད་སང་ཉིན་བཀོད་ན་དེ་དགའ་ས་མ་རེད། རྗེ་རིན་པོ་ཆེ་གི་དེ་ཁ་ཐུག་ལ། ང་ཚོ་ལྟ་དགོས་ཤིག་ལྟ་དགོས། ཇི་ལྟར་གྲགས་པའི་དོན་དེ། སྐྱེ་བོ་དེ་མི་འཁྲུལ་བ་རེད། སྐྱེ་བོ་དེ་སླུ་བ་རེད་ཟེར་ལབ་པ། དེ་བདེན་དཔང་དགོས་ཟེར། བདེན་དཔང་དེ་རེད་བ་ནི། གོང་སྔོན་པོ་ནི་ཅི་དེ་ཐ་སྙད་ལ་ལྟོས། དེ་འདྲ་ཡིན་པ་ལྟ། དེ་ཡིན་ན། འཇིག་རྟེན་པའི་ཐ་སྙད་ཉོ། འཇིག་རྟེན་པའི་ཐ་སྙད་ལ་གྲགས་པ་ཡིན་པ་ཟེར་གྱི་ཡོད་རེད་བ། དེ་དེ་གཉིས་ཀ་རེད་བ། ཇི་ལྟར་གྲགས་པའི་དོན་དེ། ཇི་ལྟར་གྲགས་པའི་དོན་དེ། སྣང་བ་རེད་བ། ཧ་གོ་འདུག་སྐྱེ་བོ་དེ་ཐ་སྙད་སྤྱི་ཡོངས་ལ་མཐོང་འདུག་རེད། སྐྱེ་བོ་དེ་ཐ་སྙད་སྤྱི་ཡོངས་ལ་མི་མཐོང་བ་ཡིན་ཙང་སྐད་ཆ་དེ་རེད། ལགས་སོ་ལགས་སོ། འོ་དེ་བསམ་ཚུལ་དེ་འདུག་ངས་ད་ཅི་ཡང་མེད། དེ་སུ་ཅིག་ཁྱེད་ཉིད་ལབ་ཐུབ་འདུག་དྲི་བ་གཉིས་ཡོད། ངས་འདི་ལ་ཁྱེད་དྲི་བ་དེ་བསམ་བློ་ཤོག་ལགས་སོ་ལགས་སོ། དྲི་བ་ཁ་ཁ་མེད་ཀྱང་ད་ལྟ་དེ་ཐོག་ནས་ཡིན། སྣང་བ་དེ་འགག་གི་མ་རེད། ད་འདི་ང་གི་བསམ་བློ་གཏོང་སྟངས་འདི་རེད་ལ། ང་གི་བསམ་བློ་གཏོང་སྟངས་འདི་རེད་ལ། འདི་རེད་འདི་རེད་འདི་རེད། ངས་ད་ར་ཏི་ཏི་དྲ་ཁེ་མི་ཡོད་ཡ། ད་རྗེ་བདག་ཉིད་ཆེན་པོའི་དགོངས་པ་ལྟར་དུ་སོང་ན་ཡང་། ངས་བསམ་བློ་གཏོང་ན་རེད་ལེ། རྗེ་བདག་ཉིད་ཆེན་པོའི་དགོངས་པ་ལྟར་དུ་སོང་ན་ཡང་སྣང་ཙམ་པོ་བཀག་གི་འདུག་དྲན་གི་རེད་ད། རྒྱུ་མཚན་ཅི་རེད་ཟེར་ཡོང་དུས། ད་དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་རྩོད་འཇུག་གི་གནས་སྐབས་སུ་གལ་ཏེ་ཤེས་དབང་ལས་དོན་དང་ཤེས་ཉིད་ཡུལ་ལ་བརྟེན་གྱི་ཡོད། འོན་ཏེ་ཤེས་བྱ་ལས་ཤེས་དང་ཤེས་བྱ་ཡུལ་ལ་བརྟེན་གྱི་ཡོད། དེ་དུས་ཕན་ཚུན་དབང་གིས་ཀྱི་གཉིས་ཀ་ཡང་ནི་མེད་པར་འགྱུར་ཟེར་ནས། ཡུལ་ཤེས་བྱ་དང་ནི་ཡུལ་ཅན་ཚད་མ་གཉིས་པོ་དེ་ཕན་ཚུན་ལྟོས་འགྲོ་ཟེར། ད་ལྟའི་རྗེས་མ་དགེ་འདུན་ཆོས་འཕེལ་གྱི་ཚུལ་གསལ་བོ་ས་ཆ་གསུངས་བཞག་ལ་ར། སྤྱིར་བཏང་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་རྩོད་འཇུག་སྐབས་གསུངས་ཚར་རྒྱུ་ཅིག་རེད། གསུངས་ཚར་རྒྱུ་ཅིག་ད་དེ་གཉིས་པོ་ཕན་ཚུན་གཅིག་ཡུལ་ཡོད་པ་དེ་ཡུལ་ཅན་ཡོད་པ་ཐག་གཅོད་ཀྱི་འདུག་ཟེར། ཡུལ་ཅན་ཡོད་པ་སུས་ཐག་གཅོད་རྫོགས་ནས་ཡུལ་ལ་ལྟོས་ཀྱི་འདུག་ཟེར། ད་དེ་ནི་གཉིས་ཀ་ཡོད་པ་དེ་སུས་ཐག་ཆོད་ལས་རྫོགས་དུས་ཁོ་རང་། Thanks for watching.